བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་གོང་དུ་ཞུ་རྒྱུ་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་5་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་3་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཀི་ཤན་ཀ་པུར་མཆོག་འདས་གྲོངས་སུ་གྱུར་པར་ཐུགས་གསོ་ཞུས་པའི་སྐོར། སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་ནས་ཅེ་ནའི་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཌེན་མཱརཀ་གི་རྒྱལ་ས་ཀོ་པན་ཧན་གྷན་དུ་བོད་དོན་ཞུ་གཏུག་གི་ཐབས་ཇུས་ཚོགས་འདུ་འཚོགས་པའི་སྐོར། ལ་ཕྱིའི་གསར་རྙིང་བར་ལ་རྩིས་ཁྲའི་རྩོད་གླེང་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་ཁ་སང་སྤྱི་ཟླ་2་པའི་ཚེས་2་ཉིན་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་རེས་གཟའ་ཟླ་བའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་ཕྱི་ལོ་1962་ལོ་ལ་སྐྱེས་ཤིང་། ཕྱི་ལོ་1985་ནས་1993་བར་སྲི་ཞུའི་ལས་བྱེད་ཁོངས་ལ་འཛུལ་ཞུགས་ཀྱིས་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་པའི་ལས་འཁུར་ཞུས་པ་དང་། དེ་བཞིན་ཕྱི་ལོ་1996་ནས་2000་ལོའི་བར་ཆོད་གན་ངོ་བོར་བལ་ཡུལ་རྩིས་ཞིབ་ལས་ཁུངས་ཀྱི་འགན་འཛིན་དང་ཟླ་བ་7་གྱི་རིང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྩིས་དཔོན་གནང་འདུག་ཕྱི་ལོ་2001་ལོ་ལ་རྩིས་ཞིབ་ལས་ཁུངས་ཀྱི་བཀའ་དགོངས་བཞིན་ཤེས་རིག་ལས་ཁུངས་ཀྱི་ཐེན་ཛིན་སློབ་གྲྭ་ཁག་དང་བོད་ཕྲུག་ཁྱིམ་སྡེའི་ཡན་ལག་སློབ་གྲྭ་ཁག་དེ་ནང་བཞིན་རྒྱ་གར་བྱང་ཤར་མེའོ་དང་ཏི་ཛུ་འབུམ་ལ་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་ཀྱི་རྩིས་ཞིབ་བཅས་གནང་འདུག་ཕྱི་ལོ་2014་ལོ་ལ་བོད་ཕྲུག་ཁྱིམ་སྡེའི་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་གནང་ཞིང་། ཕྱི་ལོ་2024་ལོ་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་162་པའི་ཐོག་ངོ་ཡོད་སྤྱི་འཐུས་རྒྱུན་ལས་10་ནས་གསང་བའི་འོས་ཤོག་འཕངས་ཏེ། སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་གིས་ལས་འཁུར་དམ་འབུལ་ཞུས་པ་དང་འབྲེལ། ལས་འཁུར་ཞུ་མིའི་ཐོག་ལ་ཁ་སང་སྤྱི་ཟླ་2་པའི་ཚེས་2་ཉིན་དགུང་གྲངས་62་ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ཡང་སྤྱི་ཟླ་2་པའི་ཚེས་1་ཉིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་དང་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཀི་ཤན་ཀ་པུར་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཐུགས་གསོ་ཡང་ཞུས་གནང་འདུག་དེ་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་དམ་པ་ཁོང་གི་སྐུ་ཟླར་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། དམ་པ་ཁོང་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་གནང་འདུག་གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་དམ་པ་ཁོང་ནི་བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་ཡིན་སྐོར་གསུངས་ཤིང་། བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ལྷོད་མེད་གནང་བར་བཀའ་དྲིན་རྗེས་དྲན་ཡང་ཞུས་འདུག་བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་ནས་ཉེ་ལམ་སྤྱི་ཟླ་དང་པོའི་ཚེས་30་ནས་སྤྱི་ཟླ་2་པའི་ཚེས་1་བར་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེའི་རྒྱལ་ས་ཅེ་ནའི་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ཅེ་ནའི་གནམ་ཐང་དུ་ཕེབས་འབྱོར་སྐབས་ལྷོ་སྤྱི་ལས་ཁུངས་ཀྱི་ལས་དྲུང་བསྟན་འཛིན་ཚེ་དཔལ་ལགས་ཀྱིས་ཕེབས་བསུ་དང་འབྲེལ་ཅེ་ནའི་ས་གནས་སྨན་རྩིས་ཁང་དུ་གཟིགས་སྐོར་ལ་ཕེབས་འདུག་གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ཅེ་ནའི་ཁུལ་དུ་རྟེན་གཞི་བྱས་པའི་ཐའེ་ཝན་གཞུང་ཚབ་ཁང་དུ་ཆེད་ཕེབས་ཀྱིས་ཐའེ་ཝན་གཞུང་ཚབ་པ་སྐུ་ཞབས་རི་ཅར་ཆེན་ལགས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་བོད་དང་ཐའེ་ཝན་བར་གྱི་འབྲེལ་ལམ་སོགས་ཀྱི་སྐོར་ལ་བཀའ་བསྡུར་སོགས་གནང་འདུག་ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་བོད་དོན་ལ་ཐུགས་སྣང་གནང་མཁན་དང་རྒྱ་གར་གྱི་མ་དྷ་ར་སི་ཁྲིམས་ཁང་གོང་མའི་ཁྲིམས་རྩོད་པ་སྐུ་ཞབས་ཨར་ཝིན་ལགས་དང་ཏ་མིལ་ནཱ་ཌུ་མངའ་སྡེའི་BJP་སྲིད་དོན་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ཅཀ་ར་ཝར་ཏི་ལགས་དང་མངའ་སྡེའི་ཀོང་རེས་སྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་སེལ་ཝ་པེ་རུམ་ཀ་ཐ་ཡི་ལགས་དང་ཚོགས་གཞོན་སྐུ་ཞབས་སེ་ཏུ་ར་མ་ནན་ལགས་བཅས་སོ་སོར་མཇལ་འཕྲད་ཀྱིས་ཁྱབ་ཁོངས་དབུ་ཁྲིད་བོད་མིའི་སུད་ཚོང་བའི་བདེ་སྡུག་སྐོར་དང་ཅེ་ནའི་ཡན་ལག་སྨན་རྩིས་ཁང་གི་དཀའ་ངལ་སྐོར་ལ་སྙན་སེང་ཞུས་པ་དང་འབྲེལ་དཀའ་སེལ་རོགས་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་གཞི་རྩའི་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་9་བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་པོན་ཌི་ཅེ་རི། ར་མེཤ་ཝ་རམ། མ་དུ་རའི། ཏི་རུ་པ་ཏི། ཀན་ཡ་ཀུ་མ་རི། ཏྲི་ཅི། ཀོ་ཅི་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་དང་ཌེན་མཱག་བོད་རིགས་ཚོགས་པ། ད་ག་ནང་བཞིན་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་30་ཉིན་ཌེན་མཱག་གི་རྒྱལ་ས་ཀོ་པེན་ཧེ་གེན་དུ་ས་གནས་བོད་དོན་རྒྱབ་སྐྱོར་ཚོགས་སྡེ་ཁག་ནས་བོད་དོན་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཚོགས་འདུ་སྐོང་ཚོགས་གནང་འདུག། ཐབས་ཇུས་ཚོགས་འདུ་དེའི་ཐོག་ལ་དབྱིན་ཡུལ་དང་ལཱ་ཏི་ཝི་ཡ། ལི་ཐུ་ཨེ་ནི་ཡ། ཨེས་ཏོ་ནི་ཡ། ཧྥིན་ལན། སུའི་ཌེན། ནོར་ཝེ། ཌེན་མཱག་བཅས་ནས་ཁྱོན་མི་གྲངས་25་ཚོགས་ཞུགས་གནང་འདུག་པ་དང་། ཚོགས་འདུ་དེའི་ཐོག་ལ་གཙོ་བོར་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ནང་ལྟར་ཡུ་རོབ་ཀྱི་གནས་བབ་དང་འཚམ་པའི་ཐབས་ཇུས་འཆར་འགོད་གནང་ཕྱོགས་ཐད་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་སྐབས་སུ་ཌེན་མཱག་ཏུ་ཚོགས་འདུ་གོ་སྒྲིག་ཞུ་རྒྱུའི་མཐུན་འགྱུར་གནང་བར་འབྲེལ་ཡོད་ས་གནས་ཀྱི་བོད་དོན་ཚོགས་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་འགན་འཛིན་མན་ཌི་མེག་ཀུན་ལགས་དང་། Tibet Justice Center ཞེས་པའི་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཐད་ལ་ཞུ་གཏུག་གནང་མཁན་ཚོགས་པའི་ Gloria Montgomery ལགས་བཅས་ཐེངས་འདིའི་ཚོགས་འདུའི་ཁྱད་ཐོན་མི་སྣ་རྣམ་པ་ངོ་སྤྲོད་གནང་འདུག། ཉིན་གང་པོར་གྱི་ཚོགས་འདུ་འདིའི་ཐོག་ལ་ཌེན་མཱག་གི་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་པེར་ནེ་ལི་ཧྥམ་ལགས་དང་། གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨུ་ཧྥེ་ཨལ་བེག་ལགས་རྣམ་གཉིས་ནས་ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པར་འབྲེལ་མཐུད་དང་གོ་སྐབས་དམ་འཛིན་གྱིས་བོད་དོན་ཞུ་གཏུག་གནང་ཕྱོགས་སོགས་ཀྱི་ཐད་ལ་གསུང་བཤད་དང་། མི་རིགས་རིག་པ་བ་ཨེ་ལན་བང་སི་བོ་ལགས་ཀྱིས་ཁོང་རང་ཉིད་ནས་བོད་ནང་ཕྱིན་པའི་སྐབས་སུ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་མིའི་འཚོ་བ་དང་རིག་གཞུང་མཚོན་པའི་པར་རིས་བསྐྲུན་པ་ཁག་སྤྱན་བསྟར་ཞུས་འདུག། ཉེ་ལམ་སྤྱི་ཟླ་དང་པོའི་ཚེས་29་དང་30་ཉིན་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ལ་སྤྱི་ཟུར་པ་དོན་གྲུབ་བཀྲ་ཤིས་ལགས་དང་ལ་སྤྱི་གསར་པ་བཀྲ་ཤིས་དོན་གྲུབ་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩོད་ལེན་གནང་འདུག་ཅིང་། རྩིས་སྤྲོད་རྩོད་ལེན་གྱི་སྤྲོད་དཔང་དུ་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་ཚོགས་ཞུགས་གནང་འདུག། ཕྱི་ཚེས་31་ཉིན་ལ་ལ་སྤྱི་གསར་རྙིང་བར་ལ་ཞབས་སྟེགས་བརྗེ་ལེན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་འབྲེལ། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དབུ་བཞུགས་ཀྱིས་མི་མང་ཚོགས་ཆེན་སྐོང་ཚོགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།